ད་དེ་རིང་གི་བརྙན་ཐུང་དེ་ནང་MS Word སྐོར་ཞིག་བསྟན་མོ། ད་གཉིས་པ་དེ་ཡིན། དེ་ནང་ག་རེ་སྟོན་ཡིན་ཟེར་ན་MS Word ནང་ལ་རེའུ་མིག་བཟོ་སྟངས་དང་དེ་ནས་འོ་ཡ་ཟུར་ཐིག་རྒྱག་སྟངས། འོ་གཙོ་བོ་དེ་གཉིས་སྟོན་ཡིན། ད་དང་པོ་ཟུར་ཐིག་རྒྱག་ཟེར་ན་ད་ཤོག་ཁོ་རང་ཤོག་ངོས་ལས་ངོར་ཟུར་ཐིག་རྒྱག་སྟངས་དེ་རེད། དཔེར་ན་དེ་འདྲ་བོ་བྱས་ན། ད་ཐུགས་སུ་ཁོ་རང་ཡི་གེ་ཁོ་རང་ཁོ་རང་ལ་ཟུར་ཐིག་རྒྱག་འདྲ་ཞིག་དེ་ཞེ་དྲག་མི་དགོས་པ་བྱེད། ད་དེ་ནས་དེ་ག་འགྲོ་རོགས། ངས་དེ་ཚོ་ཁོ་རང་གི་ཐིག་ཚོ་ད་མེད་བྱེད་དེ་ཞེ་དྲག་མི་དགོས་པ་བྱེད། དེ་རེད་ད་ཟུར་ཐིག་རྒྱག་དེ། ད་དཔེར་ན་དེ་འདྲ་བོ་ཞིག་བཞག་པ་ཡིན་ན་དེ་ཤོག་ཟུར་ཚང་མ་ལ་ནི་ཐིག་དེ་འདྲ་བྱུང་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་དེ་ནང་ལ་དེ་ག་འགྲོ་རོགས། ཡང་བསྐྱར་ཐིག་དེ་འདྲ་བོ་ཅིག་བདམས། དེ་ལ་རོ། ཐིག་དེ་འདྲ་བོ་ཞིག་བདམས་པ་ཡིན་ན་ཡང་ཐིག་ཁོ་རང་ད་ག་རང་སླེབས་བསྡད་ཀྱི་རེད་དེ། སླེབས་བསྡད་ཀྱི་འདུག་དེ་ཟུར་ཐིག་དེ་ད་ག་རང་སླེབས་ཀྱི་འདུག་འོ་ཟུར་ཐིག་རྒྱག་སྟངས་ཟེར་ན་དེ་འདྲ་འདྲ་བོ་ཞིག་རེད། ད་རེའུ་མིག་ག་འདྲ་བཟོ་དགོས་ལབ་པ་ཡིན་ན། གཉིས་པ་དེ་ན་ཡོང་དེ་ལ་ཊེ་བལ་ལབ་ཞིག་འདུག་འོ་དེ་ག་ལ་ཅིག་གནས་དེ་ནས་དེ་ལ་མར་ཡོང་འདུག་ཅེས་ར། ད་མར་ག་ཚོད་དགོས་ན་དེ་འཐེན། དེ་ག་ལ་ཚུར་ག་ཚོད་དགོས་ན་འོ་དེ་འཐེན། འདུག་གནས་པ་ཡིན་ན་དེ་རེའུ་མིག་སླེབས་སོང་། ད་གལ་སྲིད་རེའུ་མིག་ཆེར་བཏང་དགོས་པ་ཡིན་ན་དེ་ལ་ཅིག་འདུག་ཐིག་མང་རུ་མ་བཏང་བ་ཅིག་ཆེར་བཏང་དགོས་པ་ན་དེ་ག་ནས་མར་ཆེར་བཏང་ཡ་རེད། ད་གལ་སྲིད་དེ་འདུག་སེ་འདྲ་བྱས་པ་ཡིན་ན་ད་དེ་གང་ལ་ཁོ་རང་ག་ཞིག་ཨ་ནི་སྒྲིག་འགོད་གཉིས་ཡོད་རེད། དེ་གཉིས་ཐོན་གྱི་མ་རེད། ད་དེ་ག་ལ་འདུག་སེ་གནས་པ་ཡིན་ན་ཨ་ནི་ཁོ་དེ་གཉིས་ཐོན་འོང་། ད་དེ་གཉིས། ད་དེ་གཉིས་ནང་ནས་ད་གནད་འགག་ཆེ་བ་གཅིག་དེ་རེད། ད་དེ་ག་རེ་ལབ་པ་ཡིན་དུས་ད་ཁོ་རང་གི་བཟོ་ལྟ་བཟོ་ལྟ་བཟོ་ལྟ། རེའུ་མིག་བཟོ་ལྟ་འདྲ་མི་འདྲ་བཟོ་ཡ་འདྲ་ཞིག་རེད། ད་དེ་དང་གི་ད་བཞག་ར། ད་ཡོང་པ་ཡིན་དུས་ད་ག་རེ་ཟེར་ན། གནད་འགག་ཆེ་བ་གཉིས་དེ་གཉིས་གཅིག་དང་དེ་ནས་དེ་ཚོ་རེད། དེ་གཅིག་རེད་འདུག་ད་དཔེར་ན་དེ་འདྲ་བོ་གཅིག་ན་ཡང་ཐིག་གསར་པ་འཐེན་ཡ་རེད། ད་གཅིག་ཙམ་མ་གཏོགས་དགོས་ཀྱི་མེད་པ་ཡིན་ན་འདུག་སེ་དེ་རེད། འདུག་སེ་འཐེན་ཏེ། ད་ག་རང་དཀྱིལ་མ་དེར་གཅིག་དགོས་དགོས་ན་འདུག་སེ་འཐེན་ཡ་རེད། ཐིག་རྒྱག་ཡ་དེ་རེད། ད་དེ་ག་རེ་ཟེར་ན་རེའུ་མིག་ནང་གི་ཐིག་དེ་མར་སེལ་སྟངས་སེལ་ཡ་དེ་རེད། ད་འདུག་སེ་སེལ་རོགས། སེལ་དགོས་ཡོད་པ་ཡིན་ན་འདུག་སེ་འདུག་སེ་མར་སེལ། ད་དཔེར་ན་རོ་ད་གལ་སྲིད། དེ་ནང་ལ་དེ་ཡི་གེ་དེ་འདྲ་བརྗོད་པ་ཅིག་དེ་ནང་ལ་དེ་འདྲ་བརྗོད་པ་ཅིག་དེ་ནང་དེ་ཅིག་ད་ཁོ་དང་ཁོ་གཉིས་བར་དེ་ལ་ད་ཡང་རྒྱུ་ཐིག་ཅིག་དགོས་དགོས་པ་ཡིན་ན། ད་དེ་ཚོ་མར་སེལ་མི་དགོས་པ་ཅིག་ར་ཁ་ཐུག་དེ་ག་ལ་འདུག་བཞག་གནས་དེ་གང་ལ་ཡར་བཏང་ཡོད་ཅིག་འདུག་འོ་དེ་ག་ལ་ཅིག་གནས་བཞག་པ་ཡིན་ན་ཁོ་གཉིས་བར་ཐིག་སྟོང་པ་ཞིག་ཐོན་ཡོང་གི་རེད། ད་དེ་ཚོ་གཅིག་པུ་ཞིག་ཡང་རེད་དེ་མ་ཁོ་དང་ཁོ་གཉིས་བར་སྟོང་པ་དགོས་པ་ན་ཁོ་ག་ལ་བཞག་མ་ཐེབས་པ་ན་དེ་གཉིས་མར་སྟོང་པ་སླེབས་ཡོང་གི་རེད། ཚུར་དགོས་དགོས་པ་ན་ད་ག་རང་ཚུར་གནས་ཡ་རེད། ཕར་དགོས་དགོས་ན་ཕར་དེ་འདུག་ནས་ད་ག་རང་ཐོན་ཡོང་གི་རེད། འོ་དེ་འདྲ་ཞིག་རེད། ད་དེ་འདྲ་བོ་དེ་ག་རེ་བེད་སྤྱོད་བཏང་ཡ་རེད་ཟེར་ན་དཔེར་ན་དེ་དེ་ནང་གི་ད་ཐིག་དེ་གི་དཀྱིལ་མ་དེ་གི་དེ་དགོས་མ་འཐེན་མ་འཐེན་རྒྱུ་དེ་མ་དགོས་པ་ཡིན་ན་དེ་གནས་འདུག་བྱས་པ་ན་དེ་ཐིག་དེ་མར་བརླག་འགྲོ་གི་རེད། བརླག་འགྲོ་གི་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།